ད་ལྟ་ཨི་ཟི་རེལ་དམག་དཔུང་གིས་གྷ་ཛ་ལ་མཁའ་ཐོག་གཏོར་རྒོལ་གཏོང་བ་ལ་ཤུགས་སྣོན་བརྒྱབ་སྟེ། མིང་འབོད་དུ་བརྗོད་པའི་ས་ཆ་ཡོངས་རྫོགས་ལ་གཏོར་བརླག་གཏོང་བཞིན་པ་རེད། དམག་འཐབ་དེ་གཞི་རྒྱ་ཆེ་རུ་འགྲོ་རྒྱུ་ལ་བློ་འཚབ་ཇེ་ཆེར་འགྲོ་བཞིན་པ་དང་བསྟུན་ནས། ཕོ་བྲང་དཀར་པོ་ཡི་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་མཐུན་སྦྱོར་བ་ཇོན་ཁར་བི་ལགས་ནས། ཁུལ་དེའི་ནང་དུ་ཨ་མི་རི་ཀའི་ཁེ་ཕན་ལ་དོ་ཕོག་ཐེབས་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་འདུག། We know Iran continues ཨི་རན་གྱིས་མུ་མཐུད་ནས་ཧ་མ་སི་དང་ཧེ་ཛི་བྷ་ལ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་དང་། ཁོ་ཚོས་སོ་སོ་ཡི་ཁེ་ཕན་དང་དམིགས་ཡུལ་སྒྲུབ་ཆེད་དམག་འཐབ་དེ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ཨི་རན་གྱིས་དོན་དངོས་གནས་ཚུལ་ངོ་མ་དང་སོ་སོ་ཡི་བྱེད་བབ་ལ་ངོས་ལེན་བྱེད་འདོད་མེད་པ་རེད་དེ། ང་ཚོའི་ངོས་ནས་ཁོ་ཚོ་ལ་འདི་ལྟར་བྱེད་བཅུག་གི་མ་རེད་ལ། ཁུལ་དེ་ལ་ཡོད་པའི་ང་ཚོ་ཡི་ཁེ་ཕན་ལ་གཞན་སུ་གང་རུང་ཞིག་གིས་ཉེན་ཁ་དང་གནོད་བྱེད་བཅུག་གི་མ་རེད་ཅེས་འགྲེལ་བརྗོད་གནང་འདུག། to go unchallenged. དེ་བཞིན་རེས་གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་རྒྱལ་སྲུང་བློན་ཆེན་ལོ་ཨིད་ཨོ་སི་ཊིན་ལགས་ནས་ཨ་མི་རི་ཀའི་ABC This Week གསར་ཁང་གི་བཅར་འདྲི་དང་ལེན་གནང་སྐབས། ཨ་རི་ཡིས་ད་ལྟ་དཀྱིལ་ཤར་ཁུལ་དུ་དམག་དོན་ལ་ཤུགས་སྣོན་རྒྱག་བཞིན་ཡོད་ཅེས་གསུངས་འདུག། Well, Jonathan, as you know, recently we've seen rocket ཉེ་ཆར་ཨི་རག་དང་སི་རི་ཡ་ལ་ཡོད་པའི་ང་ཚོ་ཨ་རིའི་དམག་གི་རྟེན་གཞི་ཁག་ལ་གཏོར་རྒོལ་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། ང་ཚོ་ལ་གནས་སྟངས་དེ་ཛ་དྲག་ཆེ་རུ་འགྲོ་རྒྱུ་གི་བློ་འཚབ་ཡོད། དོན་དངོས་ཐོག་ལ་ང་ཚོས་མཐོང་ཡ་ལ། ཁུལ་དེའི་ནང་དུ་ང་ཚོའི་དམག་དཔུང་དང་མི་སེར་ཚོ་ལ་གཏོར་རྒོལ་ཐེབས་སྲིད་པའི་ཉེན་ཁ་དེ་ཆེ་རུ་འགྲོ་བཞིན་པ་རེད། བྱས་ཙང་ང་ཚོས་སོ་སོ་གི་དཔུང་དམག་ལ་སྲུང་སྐྱོབ་བྱེད་པའི་ཐོབ་ཐང་རྒྱུན་འཛིན་ཐོག་ནས་དགོས་ངེས་འོས་འཚམ་གྱི་བྱེད་ཐབས་ལག་ལེན་བསྟར་རྒྱུ་ཡིན་ཞེས་གསུངས་འདུག། Our people throughout the region. སྤྱི་ཟླ་10་པའི་ཚེས་7་ཉིན་ལ་པ་ལི་སི་ཐན་དྲག་སྤྱོད་རྩ་འཛུགས་ཧ་མ་སི་ཡིས་ཨི་ཟི་རལ་གྱི་ལྷོ་ཕྱོགས་ལ་གཏོར་རྒོལ་བཏང་ནས་ད་བར་ཨི་ཟི་རལ་གྱི་མི་སེར་ཉུང་མཐའ་ཡང་1400་ལྷག་རྐྱེན་འདས་སུ་ཕྱིན་ཡོད་པ་དང་། ཡང་ཨི་ཟི་རལ་གྱིས་གྷ་ཛ་ལུང་གཤོང་ལ་གཏོར་རྒོལ་བཏང་ནས་པ་ལི་སི་ཐན་མི་5000་ལྷག་ཙམ་ཅིག་རྐྱེན་འདས་སུ་ཕྱིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་དང་མི་ཆོས་རིང་ལུགས་རྩ་འཛུགས་ཁག་གིས་མི་ཆོས་རིང་ལུགས་ཀྱི་ཐོག་ནས་དམག་འཁྲུག་གང་མགྱོགས་མཚམས་འཇོག་བྱ་དགོས་པའི་འབོད་སྐུལ་གནང་བཞིན་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་ཐིའུ་མི་ལར་ལགས་ནས། ད་ལྟ་དམག་འཁྲུག་མཚམས་འཇོག་བྱས་པ་ཡིན་ན། དེས་ཧ་མ་སི་ལ་བསྐྱར་དུ་ཨི་ཟི་རེལ་ལ་ཚུར་རྒོལ་བྱ་རྒྱུའི་ཐད་ནས་གྲ་སྒྲིག་གི་དུས་ཚོད་སྤྲད་སྲིད་པ་རེད་ཅེས་ཉེན་བརྡ་བཏང་གནང་འདུག། དེ་བཞིན་དུ་ཡུ་རོབ་མནའ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་སྐོར་གྱི་འགན་འཛིན་ཇོ་སེཕ་བོ་རོ་ལགས་ནས་ཀྱང་། རེས་གཟའ་ཟླ་བའི་ཉིན་ལ་དམག་འཁྲུག་མཚམས་འཇོག་བྱ་རྒྱུ་དང་སྐྱོབ་གསོ་རོགས་རམ་གྱི་དངོས་ཟོག་དེ་དག་གྷ་ཛ་ལུང་གཤོང་སུ་གཏང་རྒྱུར་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། ད་ཆ་རོགས་སྐྱོར་དངོས་ཟོག་ཆེ་ཡོད་པའི་དོས་སྐྱེལ་མོ་ཊ་20་ཐམ་པ་སླར་ཡང་གྷ་ཛ་ཁུལ་དུ་མངགས་གཏོང་བྱས་ཡོད་ཀྱང་། འབུ་འཛིན་སྐྱེལ་འདྲེན་བྱས་མེད་པའི་རྐྱེན་ལས་རོགས་སྐྱོར་གྱི་ལས་དོན་ཁག་མཚམས་འཇོག་མི་བྱེད་ཁ་མེད་ཆགས་སྲིད་པ་དང་། ད་ལྟ་ཁུལ་དེའི་ནང་དུ་པ་ལི་སི་ཐན་མི་མང་ས་ཡ་2་ལྷག་ཙམ་ལ་བཟའ་བཏུང་དང་སྨན་བཅོས་ཀྱི་ཆ་རྐྱེན་མི་འདང་བའི་དཀའ་ངལ་ནང་དུ་ལྷུང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སེན་ཌི་སེན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། Flares, flares. ཉེ་ལམ་ཤར་རྒྱ་ནག་རྒྱ་མཚོའི་སྟེང་གི་རྒྱལ་སྤྱིའི་མཁའ་དབྱིངས་སུ་རྒྱ་ནག་གི་འཐབ་འཛིང་གནམ་གྲུ་ཞིག་གིས་ཨ་མི་རི་ཀའི་གནམ་གྲུ་ཞིག་གི་ཉེ་འཁྲིས་སུ་འོན་ཏེ་བརྒྱད་འཕེན་ཡོད་པ་དང་། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་འདི་ལྟ་བུ་ཡི་ཉེན་ཁ་ཆེ་བ་དང་གཞན་ལ་སྡིགས་སྐུལ་བྱེད་པའི་བྱ་སྤྱོད་སྤེལ་བ་དེ་ཉེ་བའི་ལོ་ཤས་རིང་ལ་ཇེ་མང་ནས་ཇེ་མང་འགྲོ་བཞིན་ཡོད་པའི་ཉེན་བརྡ་བཏང་གནང་འདུག། དེ་དང་དུས་མཚུངས་སུ་ད་ལྟ་ཝ་ཤིང་ཐན་དང་པེ་ཅིན་གཉིས་ཀྱིས་ཨ་རྒྱ་ཕྱོགས་གཉིས་ཀྱི་དབུ་ཁྲིད་མཇལ་མོལ་ཡོང་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། བསམ་ཡུལ་ལས་འདས་པའི་དམག་གི་གདོང་ཐུག་མི་ཡོང་རྒྱུ་ནི་ཨ་རྒྱ་གཉིས་ཀྱི་བར་གྲོས་མོལ་གྱི་བརྗོད་གཞི་གལ་ཆེ་ཤོས་ཤིག་ཆགས་ཀྱི་ཡིན་པ་ལས་གཞན། ཨ་རིའི་ནང་དུ་ཉེ་ཆར་ཧྥན་ཊ་ནོ་ཉམས་ཉེས་དང་ཨུ་ཡུག་དམག་འཁྲུག་དེ་བཞིན་ཨི་ཧ་དམག་འཁྲུག་ལ་སོགས་པ་བརྗོད་གཞི་ཛ་དྲག་ཅན་འགའ་ཤས་སྐོར་ལ་བགྲོ་གླེང་བྱ་རྒྱུ་རེད་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་ཐིའུ་མི་ལར་ལགས་ནས། With respect to potential mediators. བར་འདུམ་བྱེད་མཁན་ཞིག་ལ་ཆ་མཚོན་ནས་བཤད་ན། ངས་བསམ་ན་ད་ལྟ་ཧ་མ་སི་དང་བར་འདུམ་བྱ་རྒྱུ་དེ་འཚམ་ཤོས་མ་ཡིན་པར། གལ་ཆེ་ཤོས་དེ་རྒྱལ་ཁབ་ཚང་མས་ཨི་ཟི་རལ་གྱི་རང་སྲུང་གི་ཆེད་དུ་འབད་བརྩོན་བྱ་རྒྱུ་དེ་རེད། རྒྱ་ནག་ལ་ཁུལ་དེའི་རྒྱལ་ཁབ་མང་པོ་དང་གྲོས་མོལ་བྱེད་སའི་ལམ་ཁ་ཡོད་དུས། གལ་སྲིད་རྒྱ་ནག་གིས་ད་ཡོད་ཀྱི་ཟིང་འཁྲུག་དེ་བཞིན་རྒྱ་སྐྱེད་འགྲོ་རྒྱུར་སྔོན་འགོག་བྱེད་ཐུབ་པ་ཡིན་ན། ང་ཚོའི་ངོས་ནས་དགའ་བསུ་ཡོད་དང་ཡོད་ཅེས་གསུངས་འདུག། Certainly something that we would welcome. ཟླ་བ་འདིའི་ཟླ་འགོ་ཙམ་ལ་པེ་ཅིང་དུ་འཚམས་འདྲིར་ཕེབས་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཆག་ཤུ་མར་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པས། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཉེ་ཆར་ཧྥན་ཊ་ནོ་ཉམས་ཉེས་སེལ་ཐབས་བྱ་རྒྱུའི་སྐོར་ལ་ཁ་ཐུག་རིང་པོ་གནང་ཡོད་པ་དང་། ཁོང་གིས། We called on President Xi to ང་ཚོས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ཨ་མི་རི་ཀ་དང་མཉམ་དུ་ཉེ་ཆར་ཧྥན་ཊ་ནོ་ཉམས་ཉེས་ལ་གདོང་ལེན་བྱ་རྒྱུ་དང་། ཉེ་ཆར་ཧྥན་ཊ་ནོ་འཁོར་རྒྱུག་ལ་བཀག་སྡོམ་བྱ་རྒྱུ་གི་རེ་འབོད་ཞུ་གི་ཡོད། དེ་ནི་ད་ལྟ་ང་ཚོ་ཨ་མི་རི་ཀའི་རྒྱལ་ཁབ་ནང་ཁུལ་དུ་འཕྲད་བཞིན་པའི་ཛ་དྲག་ཚ་ཤོས་ཀྱི་གནད་དོན་ཞིག་ཆགས་ཡོད་ཙང་། རྒྱ་ནག་ཕྱོགས་ནས་དེ་དོན་དེ་ཁ་ཙམ་མིན་པར་གདོང་ལེན་གྱི་བྱེད་ཐབས་དོན་ཐོག་ཏུ་འཁྱོལ་ཐུབ་རྒྱུ་གི་རེ་བ་ཡོད་ཅེས་གསུངས་འདུག། China Act. རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱིས་ཝ་ཤིང་ཐན་ལ་འཚམས་འདྲིར་ཕེབས་རྒྱུ་དེ་ནི་ཞི་ཅིན་ཕིང་གིས་པེ་ཅིང་དུ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་ལ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་མནའ་གྲོགས་ཀྱི་འབྲེལ་ལམ་སྐོར་ལ་བསྐྱར་དུ་ནན་བརྗོད་བྱས་པའི་རྗེས་སུ་བྱུང་ཡོད་པ་ཞིག་དང་། ཨ་རིའི་དཔོན་རིགས་ཚོས་རྒྱ་ནག་གིས་མུ་མཐུད་ནས་ཨུ་རུ་སུ་དང་མནའ་འབྲེལ་གྱི་འབྲེལ་ལམ་རྒྱུན་འཁྱོངས་བྱ་རྒྱུ་ཐད་ནས་བློ་འཚབ་ཡོད་པ་གསུངས་ཏེ། དེས་ད་ལྟ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཆགས་ཡོད་པ་དེ་ཡང་ངང་ངམ་ཤུགས་སུ་བསྟན་ཡོད་པ་རེད། ད་ལོའི་སྤྱི་ཟླ་5་པའི་ནང་དུ་ཕོ་བྲང་དཀར་པོ་ཡི་བདེ་འཇགས་སྐོར་གྱི་སློབ་སྟོན་པ་ཇེག་སུ་ལི་ཝན་ལགས་དང་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་གཉིས་ཝི་ཡེ་ན་གི་ཚོགས་འདུ་སྐབས་ལ་ཐུག་འཕྲད་གྲོས་མོལ་བྱུང་བའི་རྗེས་སུ། སྤྱི་ཟླ་9་པའི་ཟླ་དཀྱིལ་ཙམ་ལ་ཁོང་གཉིས་བསྐྱར་དུ་མོ་ཐ་ནང་གི་ཚོགས་འདུ་སྐབས་སུ་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་ཕྱི་སྲིད་དཔོན་པོ་ཝང་དབྱི་ཟླ་འདིའི་ཚེས་26ནས་28ཉིན་གྱི་བར་ཉིན་གྲངས་གསུམ་གྱི་རིང་ལ་ཝ་ཤིང་ཐན་དུ་འཚམས་འདྲིར་ཕེབས་ཏེ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་ཕོ་བྲང་དཀར་པོ་ཡི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་ཇེ་ཁི་སུ་ལི་ཝན་རྣམ་པ་གཉིས་དང་ཐུག་འཕྲད་བྱ་རྒྱུ་ཡིན་པ་ར་འཕྲོད་བྱས་ཡོད་ཀྱང་། སྲིད་འཛིན་བྷའི་ཏེན་མཆོག་དང་ཐུག་འཕྲད་བྱ་རྒྱུ་ཡིན་མིན་ཐད་ལ་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་བྱས་མེད་པ་རེད། 王毅外长访美期间将 ཕྱི་སྲིད་དཔོན་པོ་ཝང་དབྱི་ཨ་རི་ལ་འཚམས་འདྲིར་ཕེབས་རིང་གཙོ་བོ་ཨ་རྒྱ་ཕྱོགས་གཉིས་བར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་རྒྱུ་དང་། དེ་བཞིན་ཕྱོགས་གཉིས་ཀྱིས་དོ་སྣང་བྱེད་སའི་གནད་དོན་གང་མང་ཞིག་གི་ཐོག་ལ་བསམ་ཚུལ་བརྗེ་རེས་བྱ་རྒྱུ་རེད་ཅེས་བརྗོད་འདུག་ཚོད་དཔག་བྱས་པ་ལྟར་ན། ད་རེས་ཝང་དབྱི་ཨ་མི་རི་ཁ་ལ་འཚམས་འདྲིར་ཕེབས་པ་དེས་རིང་མིན་སྤྱི་ཟླ་11པའི་ནང་དུ་ཨ་མི་རི་ཁའི་གྲོང་ཁྱེར་སན་ཧྥ་རན་སི་སི་ཁོ་ནང་དུ་སྲིད་འཛིན་བྷའི་ཏེན་མཆོག་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་ཡོང་རྒྱུར་གྲ་སྒྲིག་བྱས་པ་ཞིག་ཡིན་སྲིད་པ་དང་། ད་རེས་ཝང་དབྱི་གི་འཚམས་འདྲི་དེ་ནི་གསང་ཉུལ་ལྒང་བུ་ཡི་དོན་རྐྱེན་བྱུང་ནས་ད་བར་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཤིག་ཨ་མི་རི་ཁ་ལ་འཚམས་འདྲིར་ཕེབས་པ་ཐོག་མ་དེ་ཆགས་རྒྱུ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནའེ་ཁི་ཆིང་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།